རྩ་བ་ཡིན་ན། རྟགས་དེ་སྒྲུབ་ཀྱི་ཤིན་ཏུ་ཤུགས་ཀྱི་སྐྱོན་མེད་ཀྱི་སྟེང་དུ། དགོས་འདོད་དུ་རྟོགས་པ་ཡོད་པ་ཉིད་དུ་ཚད་མས་ངེས་པ་མངོན་སུམ་མ་བསྟན་པས་ཁྱབ་པར་ཐལ། ཐེ་ཚོམ་ཡིན་ད། ཁྱབ་པར་ཐལ་ཟེར་ཐེ་ཚོམ་ཡོད་རེད། རྩ་བ་ཡིན་ན། ཐེ་ཚོམ་རེད། རྩ་བ་ཡིན་ན་སོ། རྩ་བ་ཡིན་ན། ཡ་རྟགས་དེ་སྒྲུབ་ཤིན་ཏུ་ཤུགས་ཀྱི་སྐྱོན་མེད་ཀྱི་སྟེང་དུ། དགོས་འདོད་དུ་རྟོགས་པ་ཡོད་པ་ཉིད་དུ་ཚད་མས་ངེས་པ་མངོན་སུམ་མ་བསྟན་པས་ཁྱབ། ཤེས་པ་དེ་ཤེས་པ་སྔོན་དུ་སོང་སྟེ་ངེས་ཆོག་ངེས་ཤེས་པ་ཡིན་པ་མངོན་སུམ་བ་ལ། སོང་མ་རེད། དེའི་སྐབས་སུ་ཤེས་པ་ཡིན། དེའི་སྐབས་སུ་ཤེས་པ་ལ་ཡང་བ་གི་དྲུག་པ་དེ་བེད་གོ་ག་དེའི་སྐབས་སུ་ཤེས་པ་ལ་ཡང་གོ་བྱེད་པ་གཉིས་ཀ་གིས་རྟོགས་པ་ལ་མ་བྱ་བ་རེད། ཤེས་པ་ལ་ཡང་དེ་གི་ཤེས་ངེས་ཆོས་ཟེར་ཡ་དེ་བ་གི་མཚན་ཉིད་གསུམ་ལ་རྟོགས་པ་ལ་ཡང་དོན་མ་གྱུར་བ་རེད། ཡ། འབྲེལ་པ་ཆ་དང་དོན་མཐུན་ལ་ཡོད་མེད་ཡིན་ལ་མེད་པའོ། འདི་རྒྱུ་ཤེས་པ་ཐོབ་པ་ཉིད་ཤེས་བྱའི་སྐབས་ཀྱི་དབང་ཅན་སྦྱར་སོང་ལ། ད་འདི་རྒྱུ་ཤེས་པ་ཐོབ་པ་ཉིད་ཞེས་པའི་ཤེས་པ་ཟེར་ཡ་དེ། གྲུབ་པ་དང་ངེས་པ་ཤེས་པ་ནི་སེམས་ཉིད་ལ་མི་འགྱུར་མེད་པར་ཐལ། ཨོ་ཡ། དེའི་ཚེ་ལ་གྲུབ་པ་ཞེས་པའི་ཚིག་ཡོད་རེད། གྲུབ་ཟེར་ཡ་དང་ངེས་ཟེར་ཡ་དེ་མི་འགྲུབ་པའི་སེམས་ཉིད་མ་ཡིན་པར་ཐལ། མི་འདུག་མི་འདུག་མི་འདུག་ད་དེ་གིས་ག་རེ་གསུངས་འདུག་ལབ་པ་ཡིན་ན། ངེས་པ་ཞེས་པའི་ཚིག་ངེས་པ་ཞེས་པའི་ཚིག་དེ་ག་རེ། སྟོབས་ཀྱིས་ལ་ཡིན་ད་གི། ཁོ་རང་ལ་སྟོབས་ཀྱིས་སྦྱར་ཡོད་ད། མི་རྟག་པའི་དངོས་རྒྱུ་མ་ཡིན་པར་ཐལ། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པའི་དངོས་རྒྱུ་མ་ཡིན་པར་ཐལ། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པའི་དངོས་རྒྱུ་མ་ཡིན་པར་ཐལ། མི་རྟག་པའི་རྒྱུ་ཆོས་ཅན། ང་ཟེར་ན་ད་ལྟ། དང་པོ་རེད། དང་པོ། ཨ་ཡེ་ད་ཡིན་ཞིག་ཡིན་ཡིན་གྱི་ཞིག་རེད། བཞག་མེད་གང་དུ་བཞག་མེད། ད་ཡིན་ཡིན་ཡིན་བཞག་པ་ད། ཡིན། ཡིན་ཡིན་ཡིན། རང་ལྡོག་ཡིན་ལེ། རང་ལྡོག་འདོད། མི་རྟག་པའི་རྒྱུ་ཆོས། རང་ལྡོག་རྒྱུ། ཆོས། མི་རྟག་པའི་རྒྱུ་དང་མ་འདྲ། མི་རྟག་པའི་རྒྱུ་ཆོས། མི་རྟག་པའི་རྒྱུ་དང་མ་འདྲ་བ་དང་། མི་རྟག་པའི་རྒྱུ་ཆོས། མི་རྟག་པའི་རྒྱུ་དང་མ་འདྲ་བ་དང་། མི་རྟག་པའི་རྒྱུ་ཆོས། ཆོས་ཅན། སྔོ་འཛིན་དུ་བ་དང་འདྲ་བ་མ་ཡིན་པར་ཐལ། སྔོ་འཛིན་མེད་ཆོས། སྔོ་འཛིན་དུ་བ་དང་འདྲ་བ་མ་འདྲ་བ་དང་། སྔོ་འཛིན་མེད། སྔོ་འཛིན་མེད་དང་། སྔོ་འཛིན་མ་དམིགས་པ་དང་མེད་དང་། སྔོ་འཛིན་མ་དམིགས་པ་དང་དགག་བྱའི་ཆོས། སྔོ་འཛིན་མ་དམིགས་པའི་རྟགས་ཀྱིས་དགག་བྱའི་ཆོས་དེ་རྟག་པ་དང་འདྲ་བ་མ་འདྲ་བ་དང་། སྔོ་འཛིན་མ་དམིགས་པའི་རྟགས་ཀྱིས་དགག་བྱའི་ཆོས་དེ་རྟག་པ་དང་འདྲ་བ་མ་འདྲ་བ་དང་། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པ་དང་མ་འདྲ་བ་དང་། རྟགས་ཀྱིས་དགག་བྱའི་ཆོས་དེ་རྟག་པ་དང་འདྲ་བ་མ་འདྲ་བ་དང་། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པ་དང་མ་འདྲ་བ་དང་། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པ་དང་མ་འདྲ་བ་དང་། འདྲ་བ་དང་མི་རྟག་པ་གཅིག་ཡིན་པའི་ཕྱིར་རྟགས་ཁས། ག་རེ་ག་རེ།